གང་ལྟར་གདན་བཞི་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་སྐྱེས་བུ་འབྲིང་གི་ཁ་ཐུག་དེ་ལམ་རིམ་ཆེན་མོ་དབུ་ནས་མར་དེ་བཀའ་གདམས་གོང་མའི་ལམ་རིམ་གསུངས་བཞག་པ་ད་བསྟན་རིམ་དང་དེ་ཚོ་ནང་བཞིན་བྱས་ནས་མར་ད་གསུངས་བཞག་པ་ཅིག་རེད་འདུག་ག་དཔེར་ན་ཅིག་ལྟ་གྲུབ་སྐོར་སླེབས་ཡོང་དུས་ཙང་ནས་ཨེ་ནི་ཅིག་སེམས་ཙམ་པ་དང་ཐུན་མོང་བ་རུ་ཅིག་དེ་འདྲའི་མར་ཅིག་གསུངས་བཞག་པ་མ་གཏོགས་དབུ་མ་པ་ཐུན་མོང་ཡིན་པ་དེ་གསུང་གི་མི་འདུག་ག་ལྷག་མཐོང་ཆེན་མོའི་ཁ་ཐུག་ལ་ཨེ་ནི་དབུ་མ་པ་ཐུན་མོང་ཡིན་པ་དེ་གསུང་གི་འདུག་ག་ད་དེ་འདྲ་ཡིན་དུས། ཡི་གེ་ཨ་ད་ག་ས་ཅིག་གོ་དེ། སྐྱེས་བུ་འབྲིང་གི་ཨ་ད་ཁ་ཐུག་དེ་བདེན་བཞིའི་རྣམ་གཞག་དེ་མར་གསུངས་ནས་དེ་ལྟར་ན། བདེན་པ་བཞི་ནི་ཐེག་པ་ཆེ་ཆུང་ཀུན་ཐེག་པ་ཆེ་ཆུང་ཐམས་ཅད་ལས་ག་ཚོད་པའི་རྩ་བ་བྱས་ནས་གསུངས་བཞག་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི། སངས་རྒྱས་ཀྱི་ཆོས་ཀྱི་པའི་གོ་བ་ལེན་ཡ་དེ་དེའི་ཐོག་ནས་སླེབས་དགོས་རེད། ཨེ་ནི་དེའི་གཞུག་གུ་དེ་སློབ་མ་བཀྲི་བའི་རིམ་པ་ཡང་ཚུལ་དེ་ལྟར་དུ་བྱ་ལ་ཟེར་ནས་གསུངས་འདུག་ག་ད་དེ་རྗེ་རིན་པོ་ཆེ་རང་གིས་ག་ཚོད་ཕུལ་གི་ལེགས་བཤད་གསུངས་བཞག་པ་ཞིག་རེད་ཤག་ཟེར་བ་ད་འདི་རེད་ཤག་ད་ང་ཚོ་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་དུས་བདེན་བཞི་ནས་བརྩམས་ཏེ་ངོ་སྤྲད་དགོས་རེད། བདེན་བཞི་ལ་ངོ་སྤྲད་ཡ་དེ་སྔོན་ལ་འགོག་བདེན་དང་ཨ་ནི་ལམ་བདེན། ལམ་བདེན་གྱི་ད་སྟོང་པ་ཉིད་ཟེར་ཡ་དེ་བཤད་ཡོང་དུས་ཙང་ནས་ད་དེ། དེ་ཉིད་དབྱེ་བ་ཕྱེ་ནས་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡང་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ནས་གསུངས་བཞག་དེ་ཡིན་དུས་ཙང་ནས་ད་གང་ལྟར་བདེན་གཉིས་ལ་བརྟེན་ནས་བདེན་བཞིའི་གོ་བ་སླེབས་དགོས་འདུག་བ། རྩ་བ་ཤེས་རབ་ཀྱི་འགྲེལ་པ་ཚིག་གསལ་ནང་ལ་ཡང་གསུངས་བཞག་པ་འདི་འགོ་རྗེ་རིན་པོ་ཆེ་གིས་ལྷག་མཐོང་ཆེན་མོའི་ནང་ལུང་འདི་དྲངས་ཡོད་རེད། ད་འདི་གལ་ཆེ་ཤོས་རེད་ཤག་རིགས་པའི་འགྲོས་དེ་རྣམ་འགྲེལ་ནས་གསུངས་བཞག་པ་དེ་བྱས། དེའི་གཞི་རྩའི་བསམ་བློ་གཏོང་ཡག་གི་གནད་འགག་དེ་དབུ་མའི་གཞུང་ནས་གསུངས་བཞག་པ་འདི་མར་འགྲེལ་ནས་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་བདེན་གཉིས་ཀྱི་ཁོག་ནས་བདེན་བཞིའི་གོ་བ་དེ་སླེབས། བདེན་བཞིའི་གོ་བའི་ཐོག་ནས་སྐྱབས་གསུམ་གོ་བ་སླེབས་ཡག་ཅིག་འདི་འདུག་བ། ས་དེ་ཡིན་དུས་མངོན་རྟོགས་རྒྱན་ནས་གསུང་ཡག་ད་ག་རང་རེད། གྲུབ་དང་བདེན་པ་རྣམས་ལ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཡག་ད་དེ། འོ་ད་དེ་འདྲ་ཅིག་གིས་ད་སངས་རྒྱས་པའི་ཆོས་ངོ་སྤྲོད་འདུག་ཟིན་བྱེད་རྒྱུ་རེད་ཤག་ས་ད་ལམ་རིམ་ཁྲིད་ནང་དེ་ཚོ་འདྲ་ཞིག་མ་གསུང་ཡག་དེ། ལམ་རིམ་གྱི་འགྲོ་སྟངས་དེ། ལམ་རིམ་གཞུང་པ་བ། བཀའ་གདམས་གཞུང་པ་བ། ཨ་ནི་བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་ནས་གསུམ་གསུང་གི་འདུག་བ། ད་དེ་རིང་ཁ་སང་ད་གང་ལྟར་པའི་ཆོས་ལ་དད་པ་ཡོད་པ་དང་མེད་པ་དང་ཆོས་ལ་དད་པ་ཡོད་པ་ཡིན་ནའི་པའི་ཆོས་སྣ་ཚོགས་པར་དོ་སྣང་བྱེད་མཁན་དེ་ཚོའི་ཁྲིད་དུས་ཙང་ནས་བཀའ་གདམས་གཞུང་པ་བའི་ཁྲིད་སྟངས་འདི་རེད། ད་དེ་བཀའ་གདམས་གཞུང་པ་བའི་ཁྲིད་སྟངས་འདི་རེད་ཟེར་ནས་གསལ་པོ་གང་ཡང་མི་འདུག་བ། བཀའ་གདམས་གཞུང་དྲུག་ཏུ་བྱས་ནས་གསུང་ཡ་དེ་བཀའ་གདམས་གཞུང་པ་བ་ཟེར་གསུང་གི་ཡོད་རེད་དེ། ཡིན་ནའི་དེ་ག་ས་གཅིག་པོ་དེ་རྐྱེན་གསུམ་གཉིས། རིགས་པས་གྲུབ་ཡ་ཞིག་ཡོད་མ་རེད། རྐྱེན་གསུམ་གཉིས། ད་སྐྱེས་རབས་ནི་དེ་ལོ་རྒྱུས་ཀྱི་བཟོ་འདྲ་ཅིག་རེད། ཨེ་ནི་ཚོམས་ནི་ཐོར་བུ་ཐོར་བུ་ཞིག་གསུངས་བཞག་པ་ཞིག་འདུག་ད་དེ་ནས་ས་རྒྱན་གཉིས། ཉམས་ཟབ་པ་དེ་ས་རྒྱན་གཉིས་རེད། ད་དེ་བྱང་ཆུབ་སེམས་དཔའི་ཉམས་ལེན། ཨེ་ནི་ལྟ་བ་ནི་རྣམ་རིང་པོའི་ལྟ་བ་ལས་བསྡད་ཀྱི་ཡོད་རེད། ད་དེ་ནས་ཟབ་པ་དེ་བསླབ་སྤྱོད་གཉིས་རེད། ཡིན་ནའི་བསླབ་སྤྱོད་གཉིས་ནང་ལ་ཨེ་ནི་དེ་ག་ཚོད་ཀྱི་ཕ་གི་ཡང་ཅིག་རིགས་པས་གྲུབ་བཞག་པ་དེ་ཤུགས་ཆེན་པོ་རང་མི་འདུག་ག་མ་གཞི་ད་སྤྱོད་འཇུག་ནང་ལ་ཡག་པོ་ད་ཡོད་རེད་དེ། དེ་འདྲ་ཞིག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བ་གང་ལྟར་ངས་ཡང་འདི་བསམ་ད་དེ་འདྲ་བསམ་བློ་བཏང་དུས་ཙང་ནས་གཞན་དག་འགྲོ་ས་མི་འདུག་ད་མཐའ་གཞན་ཁེགས་པའི་རིགས་པའི་བཟོ་འདྲ་ཞིག་བསམ་བློ་བཏང་ན་ཨེ་ནི་གྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ལ་ནི་ཡོངས་སུ་འཛིན་པ་དང་། སྤྱན་སྔར་དང་ནི་མངོན་ཞེན་རིང་ལུགས་སོགས་དཀོན་མཆོག་བཅུ་ཡི་གདམས་ངག་10་ཞེས་གསུངས་བཞག་པ་ད་འདིའི་ཐོག་ནས་མར་ཁྲིད་ཡ་དེ་གོ་རིམ་འདི་ཅིག་ཁྲིད་ཡ་དེ་བཀའ་གདམས་གཞུང་པ་བའི་ཁྲིད་སྟངས་དེ་མེད་འགྲོ་བསམ་གི་དེ་སྒུག་འདུག